རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་11རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡོང་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་སི་པེན་དང་སྦེལ་ཇམ་རྩེ་བཞག་སི་པེན་གྱིས་གཉིས་བླུགས་བཞག་སྦེལ་ཇམ་གྱིས་གཅིག་བླུགས་བཞག་བྱས་ཙང་སི་པེན་ལ་རྒྱལ་ཁ་ཐོབ་བཞག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ལོས་ཨན་ཇེ་ལེས་སི་ཊེ་ཌི་ཡམ་ཞེས་པ་དེ་ལ་རྩེ་བཞག་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ། ཚོས་ཀྱི་ཀོ་ཊར་ཕའི་ནལ་ལ་ཞུ་དོགས་འོང་དེ་རེད། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཁ་སང་ད་US State Department ཟེར་འདུག་བ། ཕྱི་འབྲེལ་ལས་ཁུངས་ཡོད་མ་རེད་པས། འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་ནག་གིས་ཡིན་ན་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་ཨ་ནི་གྲོས་མོལ་བཀའ་མོལ་ཞུ་དགོས་རེད་ཟེར་བྱས་འབོད་སྐུལ་གནང་བཞག་ཟེར་བ། འབོད་སྐུལ་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ཁ་སང་བདུན་ཕྲག་གཅིག་སྔོན་ལ་བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོང་གིས་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སྐུ་ལུས་མེར་སྲེག་བཏང་གནང་བ་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་ཨ་རི་གི་གཞུང་གིས་རེད་པ། ཕྱི་སྲིད་ལས་ཁུངས་ཀྱིས་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་དོན་སྐོར་ལ་བཀའ་མོལ་གནང་དགོས་རེད་ཟེར་བྱས་འབོད་སྐུལ་གནང་འདུག་ག་འོ་འདི་ལ་ཡིན་ན་དེ་རིང་རྒྱ་ནག་གི་གསར་འགོད་ལྷན་ཚོགས་ཤིག་ཚོགས་འདུག་ག་གསར་འགོད་ལྷན་ཚོགས་ལ་གསར་འགོད་ལྷན་ཚོགས་ཚོགས་པའི་སྐབས་སུ་ཡིན་ན་གསར་འགོད་པ་དེ་འདྲས་ཀྱིས་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་མའོ་ཉིང་ལབ་ཞིག་འདུག་གས། བུད་མེད་ཅིག་འོ་འདི་ཨ་ནི་ལན་ག་རེ་བརྒྱབ་སོང་ལབ་ཡིན་ན། རྒྱ་ནག་གི་外交部发言人毛宁ལབ་ཞིག་འདུག་ག་外交部ལབ་ན་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ། 发言人ལབ་ན་ད་དྲི་བ་དྲིས་ལན་མགྲིན་ཚབ་བྱེད་མཁན་ཅིག་ཡོད་རེད་པ། འོ་འདི་རེད་ཤག་ད་མོ་རང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། 美国呼吁中国恢复与达赖喇嘛的对话ཟེར། ཨ་རི་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་བར་དུ་གི་གྲོས་གླེང་གནང་ཡ་དེ་ཡིན་ན་སླར་གསོ་བྱེད་དགོས་རེད་ཟེར་བྱས་འབོད་སྐུལ་ཞུས་པ་རེད་ཟེར་བ། 外交部严正回应ཟེར། དྲུང་ཆེ་མའོ་ཉིང་ལགས་དེ་ག་རེ་ལན་བརྒྱབ་འདུག་ལབ་ཡིན་ན། 美方停止利用涉藏问题与干涉中国内政ཟེར། ཨ་རི་ཡིན་ན་རྒྱ་ནག་གི་ནང་གི་ཆབ་སྲིད་ཡོད་རེད་པ། འོ་དེ་ཚོའི་སྒང་ལ་ཇུས་གཏོགས་བྱས་དེ་མཚམས་འཇོག་བྱེད་དགོས་རེད། དེ་ཡིན་ན་中国内政ལབ་ན་རྒྱ་ནག་ནང་ལོགས་ཀྱི་ད་དོན་དག་ཅིག་རེད། ཆབ་སྲིད་ཀྱི་རེད། དེ་ཡིན་ན་རྒྱ་ནག་གི་ནང་སྲིད་སོང་ཙང་ཡིན་ན་ཕྱི་ཨ་རི་ཡིན་ན་དེ་སྒང་ལ་ཐེ་བྱུས་བྱས་དེ་མཚམས་བཞག་དགོས་རེད་ལབ། ནས་མའོ་ཉིང་ཞེས་པ་དེ་ག་རེ་བཤད་སོང་ལབ་ན། 任何外国无权干涉ཟེར། ཕྱིའི་རྒྱལ་ཁབ་ག་འདྲས་ཅིག་ཡིན་ནའི་ལས་དེའི་སྒང་ལ་ཐེ་བྱུས་བྱེད་ཀྱི་ཐོབ་ཐང་ཡོད་མ་རེད། 无权ལབ་ན་ཐོབ་ཐང་ཡོད་མ་རེད་ཟེར་བ་རེད་པ། 干涉ལབ་ན་ཇུས་གཏོགས་བྱེད་ཐུབ་ཆོག་མ་རེད་ཟེར། 西藏是中国一部分ཟེར། བོད་དེ་ཡིན་ན་རྒྱ་མིའི་གི་ཆ་ཤས་ཅིག་རེད་ཟེར། ག་རེ་བྱས་སོང་ལབ་ན། 不支持藏独承诺ཟེར། བོད་དེ་རང་དབང་ཡིན་ཞེས་པ་དེ་ལ་རྒྱབ་སྐྱོར་མེད། ཡང་ག་རེ་བཤད་སོང་ལབ་ན། 停止利用涉藏问题ཟེར། བོད་དེ་ད་བོད་དོན་སྒང་ལ་ཡིན་ན་ཇུས་གཏོགས་བྱེད་མཚམས་བཞག་ལབ། འོ་འདི་འདྲས་ཅིག་རྒྱ་ནག་གི་མའོ་ཉིང་ལགས་དེ་གསར་འགོད་གསལ་བསྒྲགས་ལ་ལན་བརྒྱབ་ཤག་རྒྱ་ནག་དང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། ད་ལྟ་ཡང་རྒྱལ་སྤྱིའི་གསར་ཁང་ནང་ལ་གནས་ཚུལ་གསར་པ་སྤེལ་བ་ལྟར་ན། ཨི་རན་དང་ཨ་རིའི་བར་ལ་མུ་མཐུད་བྱས་ནས་དམག་བརྒྱབ་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱིས་ཨི་རན་གྱིས་ཡིན་ན་ད་ལྟ་The Strait of Hormuz ཞེས་པ་དེའི་སྒང་ལ་ཚོང་གི་གྲུ་གཟིངས་ཆེན་པོ་འདྲ་འདུག Commercial ship ཟེར་གྱི་འདུག་ཨིན་སྐད་ནང་ཞུས་པ་ན། འོ་དེ་ཚོ་འགྲོ་བསྡད་མཁན་ལ་མེ་མདའ་ཞིག་མང་པོ་ཅིག་གཞུ་གི་འདུག་ཟེར། མེ་མདའ་གཞུ་ཟེར་རེད། འབར་རྫས་འདྲ་གཞུ་གི་འདུག་འོ་འདི་ཨ་རིས་ཐེ་བྱུས་བྱས་བྱས་ཡིན་ན། ཨ་ནི་ཚོང་གི་གྲུ་གཟིངས་ཆེན་པོ་དེ་ཚོའི་སྒང་ལ་འབར་རྫས་གཞུ་ཆོག་མེད་ཟེར་བྱས་བཀའ་བཏང་ཤག་ཨི་རན་ལ། དེ་རིང་རེས་གཟའ་སྤེན་པའི་ཉིན་མོ་སྤྱི་ཟླ་7པའི་ཚེས་11གི་ཉིན་མོ་དེ་ཡིན་ན་ཨི་རན་དང་ཨ་རིའི་བར་ལ་ཡང་སྐད་ཆ་ཅིག་བཤད་རེད་ཟེར། སྐད་ཆ་བཤད་ས་དེ་ཡིན་ན་ཨོ་མན་ལབ་ཡོད་རེད་པ། ས་ཆ་འོ་འདི་ལ་རེད་ཤག་ད་ཁོ་གཉིས་གཉིས་ཀྱི་སྐད་ཆ་བཤད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ཨི་རན་དང་ཨ་རི་བར་ཡང་སླར་ཡང་དམག་ཞིག་བརྒྱབ་བསྡད་འདུག་དམག་བརྒྱབ་པའི་རྐྱེན་བྱས་ན་དམག་དེ་ད་མ་བརྒྱབ་པའི་སྦྱོར་བ་མུ་མཐུད་འོ་འདི་སྒང་ལ་སྐད་ཆ་བཤད་རེད་ཟེར། གཉིས་པ་དེ་ཡིན་ན་The Strait of Hormuz ཞེས་པ་དེ་ཡིན་ན་གོ་ལའི་གི་སྣུམ་20%དེ་ཡར་མར་དབོར་འདྲེན་བྱེད་ས་རེད། འོ་འདི་ནི་སྣུམ་དེ་ཚོ་ཡར་མར་དབོར་འདྲེན་བྱེད་བཅུག་ཡས་སྦྱོར་བ་ཨི་རན་གྱིས་འོ་འདི་སྒང་སྐད་ཆ་བཤད་རེད། དམིགས་བསལ་གྱི་ཚོང་གི་གྲུ་གཟིངས་འདྲ་ཡོད་རེད་པ། འོ་འདི་ཚོ་ལ་ཨི་རན་གྱིས་འབར་རྫས་གཞུ་ཡས་དང་འདི་མ་བྱེད་ཟེར་སྐད་ཆ་བཤད་ས། གསུམ་པ་དེ་ཡིན་ན་དམིགས་བསལ་གྱི་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་ ལས་འཆར་ཅིག་ཡོད་མ་རེད་པས། Nuclear Program ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོ་འདི་གར་སྐད་བཤད་རེད། དེ་ནས་ད་ལྟ་དཀྱིལ་ཤར་གྱི་ལུང་པ་མང་པོ་ཅིག་ལ་ཨི་རན་གྱིས་འབར་རྫས་གཞུས་དམག་རྒྱབ་བཅུག་གི་ཡོད་རེད་པ། དམག་མ་རྒྱབ་པའི་ཅིག་ཡོད་རེད་པ། འོ་འདི་འདྲའི་སྐད་ཆ་ཅིག་བཤད་རེད། ད་ལྟ་ཨོ་མན་ཞེས་པ་འདི་ལ། ཨི་རན་གྱི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་ཡོད་རེད་པ། འོ་འདི་ཨོ་མན་ཞེས་པའི་ལུང་པ་འདི་ལ་ཐད་བྱས་ཡིན་ན། ཨ་ནི་ཚོགས་འདུ་ཚོགས་ཡ་ཅིག་ཡོད་རེད་པ། ཨ་རི་མཉམ་དུ་སྐད་ཆ་བཤད་ཀྱི་རེད་ལབ་བསྡད་ཤག་རེས་གཟའ་སྤེན་པ་དེ་རིང་སྐད་བཤད་རེད་བྱས་བྱས་ཐག་བཅད་ཚར་བ་རེད་ཟེར། ཨི་རན་དང་ཨ་རི་བར་དུ། ཡིན་ནའི་ལས་ད་དུང་ཨི་རན་གྱིས་ག་རེ་བྱེད་འདུག་ལབ་ཡིན་ན། The Strait of Hormuz ཞེས་པ་འདིའི་སྒང་ལ་འགྲོ་མཁན་གྱི་ཚོང་གི་གྲུ་གཟིངས་ཡོད་རེད་པ། ཨིན་སྐད་ནང་ཞུས་ན་ཀོ་མར་ཤལ་ཤིབ་ཟེར་འདུག་ག་འོ་འདི་ཚོ་ལ་འབར་རྫས་འདི་གཞུས་བྱས་ཡིན་ན་གཏོར་སྐྱོན་ཆེན་པོ་ཞིག་འགྲོ་གི་འདུག་བྱས་བྱས་ཨ་རིའི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་ཨ་རི་དང་ཨི་རན་དེ་རིང་རེས་གཟའ་སྤེན་པའི་ཉིན་མོ་དེ་ལ་སྐད་ཆ་ཅིག་བཤད་རེད། སྐད་ཆ་བཤད་སའི་གི་ས་ཆ་དེ་ཡིན་ན་ཨོ་མན་ལབ་དེ་རེད་འདུག་ག་དེ་ཡིན་ན་དཀྱིལ་ཤར་ལུང་པའི་ནང་གི་རྒྱལ་ཁབ་ཅིག་རེད་ཤག་རྒྱལ་ཁབ་ཆུང་ཆུང་ཞིག་དེ་ཡིན་ན་ལྷོ་ཤར་སུ་ཡོད་པའི་དཀྱིལ་ཤར་གྱི་ལུང་པ་ཅིག་རེད་ཤག་དེའི་གི་གྲོང་ཁྱེར་ཆེ་ཤོས་ཅིག་ཡོད་རེད་པ། དེའི་མིང་ལ་མུ་སི་ཁཱཊ་ཟེར། ཁོང་ཚོའི་གི་མི་འབོར་དེ་ཡིན་ན་ས་ཡ་5.5་རེད་ཤག་ཁོང་ཚོའི་གི་སྐད་དེ་ཡིན་ན་ཨ་ར་པིག་ལབ་དེ་རེད་ཤག་ཨོ་མན་ཞེས་པ་དེ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ཡིན་ན། ཞི་བདེ་ལྡན་པའི་རྒྱལ་ཁབ་ཅིག་རེད་ཟེར། དེ་ནང་བཞིན་གྱི་བྱེ་ཐང་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ཟེར། ནས་རི་ཡོད་རེད། དེ་ནས་རྒྱ་མཚོའི་གི་འཁྲིས་ཨ་ར་པན་སི་ལབ་ཅིག་ཡོད་རེད་པ། རྒྱ་མཚོ་ཨ་ར་པན་རྒྱ་མཚོ་ཞེས་པ་དེའི་འཁྲིས་ལ་ཡོད་པའི་རྒྱལ་ཁབ་ཆུང་ཆུང་ཞིག་རེད། དེའི་གི་ས་མཚམས་དེ་ཡིན་ན་སུ་ཏ་ཨ་ར་པི་ཡ་ཞེས་པ་དེ་ནུབ་ཕྱོགས་ལ་ཡོད་རེད་ཟེར། དེ་ནས་United Arab Emirates UAE ཞེས་པ་དེ་ཡིན་ན་ནུབ་བྱང་ཕྱོགས་ལ་ཡོད་རེད། ཡེ་མེན་ཞེས་པ་དེ་ཡིན་ན་ལྷོ་ནུབ་ཕྱོགས་ལ་ཡོད་རེད་ཟེར། འོ་དེ་འདྲའི་གི་རྒྱལ་ཁབ་ཅིག་ལ་ཡིན་ན་ཨི་རན་དང་ཨ་རི་བར་ལ་ཡང་དམག་མཚམས་བཞག་ཡ་ལ་སྐད་ཆ་བཤད་ཀྱི་རེད། དེ་འདྲའི་ཨི་རན་དང་ཨ་རི་བར་ལ་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཐའོ་ཡོན་ཧྲི་ལབ། འོ་འདི་ལ་ལྕགས་ཀྱི་བཟོ་གྲྭ་ཅིག་ཡོད་རེད། འདི་ལ་མེ་སྐྱོན་བྱུང་ཤག་ཟེར། ཡིན་ནའི་མེ་སྐྱོན་བྱུང་ནའི་ལས་མིའི་ཚེ་སྲོག་མེད་པ་ཆགས་ཡ་དང་མི་ལ་རྨས་སྐྱོན་ཕོག་ཡ་དེ་འདྲ་ཁེ་ཁུ་བྱས་མི་འདུག་ལབ་བསྡད་ཤག་ཁོང་ཚོའི་གི་བཟོ་གྲྭ་དེ་ཡིན་ན་ཅིང་ཧྲུའུ་ལྕགས་ཀུང་ཁྲང་ལབ་ཞིག་འདུག་ཨིན་སྐད་ནང་ཞུས་ན་Metal Processing Factory། ད་ལྟ་ལྕགས་འདྲ་གཏུབ་བྱས་བཟོ་ལྟ་འདྲ་མི་འདྲ་བཟུང་འདུག་འོ་འདི་འདྲ་གི་བཟོ་གྲྭ་ཅིག་རེད། དེ་ལ་མེ་སྐྱོན་བྱུང་བ་རེད། ལྕགས་དེ་འདྲ་འདྲ་མི་འདྲ་བཟོ་སའི་གི་བཟོ་གྲྭ་དེ་ཡིན་ན་ཁོང་ཚོའི་ནམ་རྒྱུན་དེ་བྱེད་ཀྱི་ཡོད་རེད་ཟེར། ལྕགས་ཆེན་པོ་འདྲ་དང་ཡང་མིན་ན་ལྕགས་ལེབ་ལེབ་འདྲ་འདུག་ག་འོ་དེ་ཚོ་ཡིན་ན་གཏུབ་བྱས་ཡིན་ན་བཟོ་གྲྭ་བཟོས། ཨ་ནི་ནམ་རྒྱུན་གྱི་ད་ཧ་ཡང་བཟོ་གི་ཡོད་ནའི་འདྲ། ཐབ་ཆས་རིགས་བཟོ་ཡོད་ནའི་ག་འདྲ་བཟོ་གི་ཡོད་ནའི་བཟོ་ས་ཅིག་ཡོད་རེད་པ། འོ་དེ་འདྲ་གི་བཟོ་གྲྭ་ཅིག་རེད། དེ་འདྲ་གི་ལྕགས་ཀྱི་བཟོ་གྲྭ་དེ་འདྲ་ཅིག་ལ་ཡིན་ན་ནི་དུ་བ་ནག་པོ་ཅིག་ཐོན་བྱས་ཡིན་ན་མེ་སྐྱོན་ཆེན་པོ་ཞིག་ཤོར་ཤག་ཟེར། ལམ་སང་ཁོ་རང་མེ་གསོད་རུ་ཁག་དེ་ཚོ་ཕྱིན་བྱས་ཡིན་ན་མེ་ཚང་མ་བསད་པ་རེད། མེ་ལ་གནོད་འཚེ་བྱུང་བ་དང་འདྲ་གང་ཡང་མི་འདུག་ལབ་བསྡད་ཤག་ད་ཐའོ་ཡོན་གྲོང་ཁྱེར་ལབ་ཞིག་འདུག་འོ་དེ་ཡིན་ན་ཐའེ་ཝན་གྱི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ནུབ་བྱང་སུ་ཡོད་པའི་ཐའེ་ཝན་གྱི་གྲོང་ཁྱེར་ཆེན་པོ་ཅིག་རེད། གྲོང་ཁྱེར་དེ་ཡིན་ན་ཧང་སང་གི་གལ་གནད་ཆེན་པོ་ཅིག་རེད་ཟེར། དམིགས་བསལ་གྱི་བཟོ་གྲྭ་མང་པོ་ཅིག་ཡོད་རེད་ཟེར། བཟོ་རིག་པའི་གི་ལས་ཁུངས་མང་པོ་ཅིག་ཡོད་རེད་ཟེར། དེ་ནས་ཅ་ལག་འདི་བཟོ་ས་ཡོད་རེད་པ། འོ་དེ་འདྲ་ཡོད་རེད་ཟེར། དེ་ནས་རྒྱལ་སྤྱིའི་གི་ཅ་ལག་དབོར་འདྲེན་བྱེད་ས་གི་ལྟེ་གནས་ཡང་ཕ་གི་ལ་ཆགས་བསྡད་ཡོད་རེད། འདི་ཐའེ་ཝན་གྱི་གྲོང་ཁྱེར་ཆེ་ཤོས་དེའི་ནང་གི་མི་འབོར་དེ་ཡིན་ན་ས་ཡ་2.3་རེད། དེ་ཐའེ་པེ་ཞེས་པ་དེ་གི་ལྷོ་ནུབ་ནས་ཀི་ལོ་མི་ཊར་40་ཙམ་ཅིག་འགྲོ་གི་རེད། ཐའོ་ཡོན་ཞེས་པ་དེ་ཡིན་ན་ཐའེ་ཝན་གྱི་རྒྱལ་སྤྱིའི་གི་གནམ་ཐང་ཆེ་ཤོས་དེ་ཕ་གི་ལ་ཡོད་རེད། དམིགས་བསལ་གྱི་ཐའོ་ཡོན་ཞེས་པའི་གྲོང་ཁྱེར་དེ་ནང་ཡིན་ན་གློག་གི་འཕྲུལ་ཆས་འདི་བཟོ་ཡ་ཆེད་སེ་མི་ཀོན་ཌག་ཊར་ཟེར་འདུག་ཅིབ། AI གི་མིས་བཟོས་རིག་ནུས་ཀྱི་ཅིབ་བཟོ་དང་ཨ་ནི་གློག་གི་དང་འབྲེལ་བ་ཡོད་རྒྱུ་ཚང་མ་ཕ་གིར་བཟོ་དགོས་རེད། གྲོང་ཁྱེར་དེ་ཡིན་ན་ཅ་ལག་དེ་འདྲ་བཟོས་བྱས་ཡིན་ན་རྒྱལ་སྤྱི་ལ་དབོར་འདྲེན་བྱེད་ཡས་ཀྱི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་ས་ཆ་ཅིག་ལ་ཡིན་ན་དང་པོ་མེ་སྐྱོན་བྱུང་བ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ཡང་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཨ་རིའི་ནང་ལོགས་ཡོད་པའི་ཕློ་རི་ཌ་ཞེས་པ་ཞིག་དེའི་ནང་ལོགས་ལ་གནམ་ཐང་ཅིག་ཡོད་རེད། གནམ་ཐང་དེ་ཡིན་ན་སྔོན་མ་མིང་ལ་Palm Beach International Airport། Palm Beach རྒྱལ་སྤྱིའི་གི་གནམ་ཐང་ལ་ནི་མིང་བཏགས་བཞག་ཡོད་རེད། འོ་དེ་ཡིན་ན་དེ་རིང་གི་ཟླ་བ་ནང་སྲིད་འཛིན་ཁྲོམ་ཁོ་རང་གི་མིང་བརྗེ་པོ་བརྒྱབ་པ་རེད། གནམ་ཐང་དེ་མིང་བརྗེ་པོ་བརྒྱབ་བྱས་ཡིན་ན་President Donald J Trump International Airport། ཁྲོམ་གྱི་རྒྱལ་སྤྱིའི་གི་གནམ་ཐང་ལ་ནི་མིང་དེ་བརྗེ་པོ་བརྒྱབ་པ་རེད། ད་མིང་དེ་བརྗེ་པོ་བརྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། ཕློ་རི་ཌ་ཞེས་པ་དེ་གི་མིང་བརྗེ་པོ་བརྒྱབ་ཡ་དེ་དེབ་སྐྱེལ་བྱས་པ་རེད་ཟེར། ཁྲོམ་གྱིས་རེད་པ། གྲོང་ཁྱེར་སྤྱི་ཁྱབ་ཡོད་རེད་པ། ཁོང་ཚོས་ཡིན་ནའི་ལས་2026་གི་སྤྱི་ཟླ་3་པའི་ནང་ཁྲིམས་ཐོག་ནས་ཨ་ནི་མཚན་རྟགས་འགོད་ཡ་ཅིག་ཡོད་རེད་པ། ད་མིང་དེ་བརྗེ་པོ་བརྒྱབ་ན་འགྲིག་གི་རེད་བྱས་རྗེས། བརྗེ་པོ་རྒྱག་ཡ་དེ་ཡིན་ན་ད་སྲིད་འཛིན་ཁྲོམ་ཁོ་རང་གི་བསྡད་ས་འོང་དེ་ཡིན་ན་པ་ལམ་བིཆ་ཞེས་པ་དེ་འཁྲིས་དེ་ཡོད་རེད་ཟེར། བསྡད་ས་དེ་མིང་ལ་མར་ཨེ་ལ་གོ་ན་ཟེར་གི་འོང་དེ་ལ་ཡོད་རེད། སྲིད་འཛིན་ཁྲོམ་ཁོ་རང་ལ་བསྟོད་པ་བཏང་ཡ་ཅིག་ཡོད་མ་རེད་པས། བསྟོད་བསྔགས་བསྔགས་བརྗོད་བྱེད་ཆེད་དུ་ཡིན་ན་མིང་བརྗེ་པོ་བརྒྱབ་པ་རེད། གནམ་ཐང་མིང་བརྗེ་པོ་རྒྱག་ས་དེ་ཡིན་ན་པ་ལམ་བིཆ་ཞེས་པའི་རྒྱ་མཚོའི་མཐའ་ཞིག་འདུག་ག་ནུབ་ཕྱོགས་ལ་ཡོད་པའི་ཕློ་རི་ཌ་ཞེས་པ་དེ་ལ་ཡོད་རེད་ཟེར། དེ་ཡིན་ན་མ་ཡ་མི་ཞེས་པ་དེ་ནས་ཀི་ལོ་མི་ཊར་113་ཡིན་ཕྱིན་པ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱི་མིང་བཏགས་པའི་གནམ་ཐང་དེ་ཡོད་རེད། དེ་འདྲའི་ཁྲོམ་གྱི་མིང་བརྗེ་པོ་བརྒྱབ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རིའི་གི་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ཛོ་རན་མན་ཌ་ནི་ཞེས་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། ཨ་རིའི་གི་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཛོ་རན་མན་ཌ་ནི་ལབ་ཞིག་འདུག་འོང་འདི་དང་ཨི་རན་གྱི་སྐུ་ཚབ་འདྲ་ཡོད་རེད་པ། དེ་ཚོ་ཐུག་འཕྲད་བྱས་ཏེ་བཀག་སྡོམ་བྱས་པ་རེད། ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཛོ་ཧན་མན་ཌ་ནི་ལབ་ཞིག་འདུག་འོང་འདི་ཡིན་ན་ཨི་རན་གྱི་སྐུ་ཚབ་ཨ་མི་སི་ཨི་ར་ཝི་ལབ་ཞིག་འདུག་འོང་འདི་ཐུག་ཡས་བྱས་པ་རེད་ཟེར། ཐུག་བྱས་ན་ཚོགས་འདུ་ཚོགས་ཡ་ཅིག་བྱས་པ་རེད་ཟེར། མི་དེ་ཡིན་ན་འདི་རེད་ཟེར། ད་ཨི་རན་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་པ་ཅིག་རེད་ཟེར། འོང་འདི་ཐུག་བྱས་ཡིན་ན་ཚོགས་འདུ་ཚོགས་ཡ་བྱེད་དུས་ཙམ་པས་ཚོགས་ཡ་བྱས་ཡོད་མ་རེད་པས། ཨི་རན་གྱི་སྐུ་ཚབ་མཉམ་དུ། འོང་འདི་ཡིན་ན་སྲིད་འཛིན་ཁྲོམ་གྱི་གཞུང་གིས་ཧ་གོ་བ་རེད་ཟེར། ཧ་གོ་བྱས་ཡིན་ན་ཨ་ནི་ཨ་རིའི་གི་State Department ཕྱི་དྲིལ་ལས་ཁུངས་ཡོད་རེད་པ། ཕྱི་དྲིལ་ལས་ཁུངས་ཀྱིས་ཡིན་ན་ཁོ་གཉིས་གཉིས་ཚོགས་འདུ་ཚོགས་ཡ་བྱས་ཡོད་མ་རེད་པས། འོང་འདི་བཀག་པ་རེད་ཟེར། ཕྱིར་འཐེན་བྱས་པ་རེད་ཟེར། ཨིན་སྐད་ནང་ཞུས་ན་cancel ཟེར་འདུག་ག་འོང་འདི་ཡིན་ན་ད་ལྟ་ཨ་རིའི་གི་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། མི་དེ་ཡིན་ན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་རེད། ཨ་ནི་ཨ་རིའི་གི་foreign policy ཟེར་བ་ཕྱི་འབྲེལ་གྱི་སྲིད་བྱུས་ཡོད་རེད་པ། འོང་འདི་ག་ཐེ་བྱུས་བྱེད་ཀྱི་དབང་ཆ་ཡོད་མ་རེད་ཅེས་མཉམ་སྤྱོད་བྱས་བསྡད་ཤག་ད་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཞིག་འདུག་ག་ཛོ་རན་མན་ཌ་ནི་ལབ་དེ་ཡིན་ན་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་བྱས་པ་རེད་ཟེར། ད་ལྟ་ཨ་རིས་ཨ་ནི་ཨི་རན་ལ་དམག་རྒྱག་ཡ་ཡོད་མ་རེད་པ། འོང་འདི་འདས་པའི་དུས་ཚོད་ནང་ལ་ཨ་རིའི་གཞུང་གིས་ཧ་མ་གོ་བ་བྱས་ཁུ་སིམ་སིམ་ཡིན་ན་ཨི་རན་གྱི་སྐུ་ཚབ་པ་དེ་འདྲ་མཉམ་དུ་ཐུག་བྱས་ཡིན་ན་ཚོགས་འདུ་ཚོགས་ཡ་དེ་ཨ་ནི་རྒྱལ་བཙོང་པ་རེད་ཟེར་བྱས་མི་མང་པོས་སྐྱོན་བརྗོད་ཡང་བྱས་བསྡད་ཤག་དེ་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ནང་ཁོང་ཚོས་སྒང་ལ་རྒྱལ་བཙོང་པ་ལབ་ནས་བྲིས་ཡ་ཡོད་རེད་པ། ད་ལྟ་ཨ་རི་གི་ཕྱི་དྲིལ་ལས་ཁུངས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་དང་ཨ་རི་དམག་བརྒྱབ་བྱས་ཡིན་ན་ཛ་དྲག་ཆེ་སྒང་ལ་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་ཛོ་རན་མན་ཌ་ནི་ལབ་དེ་ཚོགས་ཡ་ཡོད་མ་རེད་པས། ཨི་རན་གྱི་སྐུ་ཚབ་མཉམ་དུ་དུས་ཚོད་ཏག་ཏག་ཅིག་མ་རེད། དེ་ཡིན་ན་ཨ་རི་གི་བདེ་འཇགས་ལ་གནོད་ཀྱི་ཡོད་རེད་ཟེར་བྱས་ཡིན་ན་མཉམ་སྤྱོད་བྱས་བསྡད་ཤག་འོང་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཀྲེ་ཅང་ཞེས་པ་འདི་ལ་ཡིན་ནའི་ལས་མི་ཁྲི་53་ཡིན་ན་གནས་སྤོས་བྱེད་དགོས་ཁེལ་བ་རེད། ད་དུང་གནམ་གྲུ་འཕུར་ཡས་དེ་ཚོ་ཡིན་ནའི་ལས་གནམ་གྲུ་38་འཕུར་ཡས་མེད་སྐྱོ་ཅིག་བཟོས་པ་ཡིན་ལབ་བསྡད་ཤག 浙江全省已转移53万人 ཟེར་བ། ཀྲེ་ཅང་ཞེས་པ་འདི་གི་ཞིང་ཆེན་ཡོད་མ་རེད་པས། འོང་འདི་གི་མི་ཚང་མ་ལོ་ཡིན་ན་ས་ཆ་གཞན་པ་ལ་གནས་སྤོས་བཏང་ཡོད་པ་ཡིན། ཁྱོན་བསྡོམས་མི་ཁྲི་53་ཡོད་རེད། 53་དེ་ཚོ་ཡིན་ན་ད་ལྟ་high speed train ལབ་ཞིག་འདུག་ག་རི་ལི་མགྱོགས་པོ་ཞིག་འདུག་ག་རི་ལི་མགྱོགས་པོ་འདི་ནང་ལ་བཏང་བྱས་ན་ས་ཆ་གཞན་པར་བཏང་བསྡད་ཡོད་ས། རི་ལི་མགྱོགས་པོ་དེ་འདྲ་20ནང་ལ་བླུགས་བྱས་ན་ད་ལྟ་རི་ལི་མགྱོགས་པོ་20དེ་ཚོས་སྒུག་བསྡད། མི་དེ་ཚོ་ཡིན་ན་ད་ལྟ་རི་ལི་བབས་ཚུགས་ལ་སྒུག་བསྡད་ཀྱོག་གི་གནས་ཚུལ་ཡང་འདུག་རྒྱ་ནག་གིས་ཡིན་ན་ཀྲེ་ཅང་གི་མི་ཚང་མ་ལོ་ས་ཆ་གཞན་པར་གནས་སྤོས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། 台风鲍威 ལབ་ཞིག་འདུག 台风鲍威 ལབ་དེ་ཡིན་ན་ཧང་སང་ཞེད་སྣང་ཚ་པོ་ཅིག་རེད་བྱས་བྱས་ཡིན་ན། འོང་འདི་རྐྱེན་བྱས་ན་ད་ལྟ་ཀྲེ་ཅང་ནང་ཡོད་པའི་མི་ཚང་མ་ལོ་ནི་བདེ་འཇགས་ཅན་གྱི་ས་ཆ་ཅིག་ལ་གནས་སྤོས་བྱེད་དང་བྱེད་བཞིན་པ་རེད་ཤག་དམིགས་བསལ་གྱི་ནུབ་ཕྱོགས་སུ་ཡོད་པའི་ཞི་བདེ་རྒྱ་མཚོའི་གི་མངའ་ཁོངས་སུ་ཡོད་པའི་ས་ཆ་དེ་ཚོ་ལ་ཨ་ནི་ཤུགས་ཆེན་པོ་བརྒྱབ་བྱས་ཡིན་ན་ཁང་པ་དང་ཚང་མ་འཁྱེར་འགྲོ་ཡ་ཅིག་ཡོད་པ། མི་ལ་ཚེ་སྲོག་ཉེན་ཁ་འདུག་ས། རླུང་འགོག་འགོག་བྱེད་རྒྱུ་ཞིག་འདུག་འོང་དེ་ལེགས་རེད་ལབ་བསྡད་ཤག་རྒྱ་མི་རེད་པ། ད་མི་ས་ཁྲི་53་ཅིག་ཅིག་ཁོ་རང་ཀྲེ་ཅང་ཞིང་ཆེན་ཞེས་པ་དེ་ནས་གནས་སྤོས་བྱེད་དགོས་རེད་ས། གནས་སྤོས་བྱས་དེ་ཡིན་ན་ཁོ་ཚོའི་གི་ས་ཆ་དེ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། འོང་དེ་གནས་སྤོས་བྱེད་དང་བྱེད་བཞིན་པ་ཡིན་བྱས་རྗེས་རྒྱ་མི་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོང་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།